མི་མང་མཆོག་དམན་དབྱེ་བ་མེད་པར་ཚང་མ་ལོག་ལ་ཡ་ཕན་ཐོགས་ཆེན་པོ་ཡོད་རེད། བྱས་ཙང་ངས་ཅིག་མི་སྒེར་བདེ་ལེགས་སྨན་ཁང་ལ་བསྟེན་གཏུགས་བྱེད་མཁན་གྱི་མི་ཚང་མའི་ཚབ་བྱས་ནས་ཁྱེད་རང་ཚོ་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཨ་ནི་ད་དུང་ང་རང་ཚོ་བདེ་ལེགས་སྨན་ཁང་ལ་ཡ་ཅིག་སྨན་པ་བསྟེན་བྱས་ཕན་ཐོགས་ཞེ་པོ་བྱུང་ཟེར་ནས་དགའ་མོས་བྱེད་མཁན་མང་པོ་ཞིག་ཡོང་གི། ཨ་ནི་ཁྱེད་རང་ཚོ་ད་དུང་མུ་མཐུད་ནས་ཨ་ནི་ད་ག་མ་གཞི་སྨན་ཁང་ན་ག་ས་ག་ལ་ཡོད་བསྡད་པ་ཚང་མ་གཅིག་པ་རེད་དེ། ཡིན་ནའི་ད་དེ་ང་ཚོ་དེ་ང་དེ་སྡོད་ས་དེ་བྱས། ཨ་ནི་དེ་འཕགས་པ་དེ་འོ་དེ་བཟང་པོའི་སྐུ་དེ་བཞུགས་ཡོད་པ་བྱས། ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཁྱེད་རང་ཚོ་ད་ག་ཡོད་བསྡད་པའི་ཡང་སྨན་ཁང་དེ་ཡང་ཁོ་རང་དམིགས་བསལ་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོའི་དེ་ལུགས་ཀྱི་ཅིག་གི་སྨན་པ་ལ་ཡང་ལྟ་རྟོག་བྱེད་ཡ་དེ་སྔར་བཞིན་དུ་ཧུར་ཐག་བྱེད་ཤོག་ཨ། ཤེས་སོང་ཨ། ཨ་ནི་ངས་སྨོན་ལམ་རྒྱབ། ཨ་ནི་ཁྱེད་རང་ཚོ་དེ་ང་ཚོ་སྒྲོལ་མའི་སྐུ་དེ་བསྟན་ནས་ཉར། ཨ་ནི་ཅིག་སྒྲོལ་མའི་གཟུངས་སྔགས་དེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་གཟུངས་སྔགས་དེ་ཁྱེད་རང་ཚོས་རྒྱུན་དུ་བགྲང་བྱས། ཀྱི་ནད་པར་བལྟས་པའི་ཁ་ཐུག་ལ་གཟུངས་སྔགས་དེ་བགྲང་བྱས་བྱེད་ཀྱི་ཡིན་ན། ཤེས་སོང་ཨ། དེ་ཕན་ཐོགས་ཡོད་རེད། ཨ་ནི་ངས་ཡང་སྨོན་ལམ་རྒྱབ། ཨ་ནི་སེམས་སྐྱིད་པོ་ཞིག་སྡོད་ཨ། དངོས་གནས་ཅིག་གི་སེམས་ཀྱི་གཏིང་དེ་སོ་སོ་བས་ང་ཚོ་བཙན་བྱོལ་ལ་བསྡད་པའི་ཁ་ཐུག་དེ་བདེ་ལེགས་སྨན་ཁང་གི་ལས་ཀ་བྱས་ནས་པས་ག་སོ་རེ་བོད་ཀྱི་ལས་དགེ་བ་ཤུགས་ཆེན་པོ་བསགས་ཡོད་བསམ་པ་ཅིག་དང་། དེ་ཨ་ནི་ད་ག་འཕགས་པ་སྤྱན་རས་གཟིགས་ཀྱི་ད་སྐུ་དེ་སྤྱན་རས་གཟིགས་སྐུ་རློན་པའི་བཟོ་འདྲ་ཅིག་རེད། ད་ལྟ་དེའི་དྲུང་ལ་ཡོད་བསྡད་པའི་ད་ས་གནས་དེ་ནས་ཅིག་གི་ནད་པ་ལ་ཡང་ལྟ་རྟོག་བྱེད་དུས་ཙ་ནས་ཡང་ཁོ་རང་ཚོ་དམིགས་བསལ་གྱི་ཡང་ཁྱད་ཆོས་ཅིག་ཡོད་རེད། ཤེས་སོང་ཨ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་དུས་རྟག་ཏུ་གཟིགས་ཀྱི་ཡོད་བསམ་པ་བྱས་བྱས་བློ་བདེ་པོ་བྱས་སྡོད་ཨ། ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་མགྲོན་གཉེར་བཟོ་ཆགས་བསྡད་ཡོད་རེད། འོ་དེ་བཟང་པོ་ད་འཕགས་པ་སྤྱན་རས་གཟིགས་སྐུ་དངོས་ཆགས་བསྡད་ཡོད་རེད། ཤེས་སོང་ཨ། དེ་ང་དེ་ཨ་ནི་མ་གི་འོ་དེ་བཟང་པོའི་དཀོན་གཉེར་བཟོ་ཅིག་བསྡད་བསྡད་ཀྱི་ཡོད། ཅེས་གང་ལྟར་ཡང་འོ་དེ་བཟང་པོའི་བྱིན་རླབས་གནང་ཡ་མ་གཏོགས་གསུང་བྱོན་ཡ་ཡོད་མ་རེད། ང་དེ་ཡང་འོ་དེ་བཟང་པོའི་སྐུ་ཚབ་བྱས་ནས་ཝ་ལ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 ་ཟེར་ནས་སྐད་ཆ་བཤད་མཁན་ཆགས་བསྡད་ཡོད་རེད། ཤེས་སོང་ཨ། ཁྱེད་རང་ཚང་མ་ལོ་སེམས་སྐྱིད་པོ་བྱས། བློ་བདེ་པོ་བྱས། ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་རེད་བསམ་པ་ཅིག་གིས། ད་ལྟ་ང་རང་ཚོ་བོད་ཀྱི་གནས་སྟངས་དེ་ད་ལྟ་བོད་ཀྱི་དཀའ་ངལ་ཡོད་པ་ཞིག་རེད་དེ། འགྱུར་བ་ཏན་ཏན་འགྲོ་གི་རེད། ང་དེ་འདྲའི་ངོ་ཤེས་པ་དེ་འདྲའི་བོད་ནང་ནས་ཅིག་ཡུ་ནི་ཝར་སི་ཊི་གི་སློབ་ཕྲུག་དེ་འདྲས་ང་བཤད་མྱོང་། ད་ལྟ་ཆབ་སྲིད་ཀྱི་ཐོག་ནས་བོད་རྒྱ་མིས་དབང་བསྒྱུར་བྱས་བསྡད་དེ་ཡོད་རེད། མ་འོངས་པ་ལ་ཡང་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་རྒྱ་ནག་དབང་བསྒྱུར་ཐུབ་ཡ་ཅིག་ང་ཚོ་ཆགས་ཀྱི་རེད། དེ་ཡིན་པའི་བཟོ་འདྲ་ཞིག་འདུག་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་པ། ཨེ་ནས་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཚོས་ཨེ་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་ཡང་དམིགས་བསལ་དགའ་པོ་རུ་བྱེད་ཀྱི་འདུག་པ། བྱས་ཙང་ཀ་ང་ཚོས་ད་གང་ལྟར་བོད་ཀྱི་བདེན་མཐའ་གསལ་ཡག་ཅིག་ཏན་ཏན་ཡོང་གི་རེད། ཨེ་ནས་ཁྱེད་རང་ཚོ་དེ་ང་ཚོ་བཙན་བྱོལ་ལ་ཡོད་པའི་ཁ་ཐུག་ལ་ད་བྱས་རྗེས་བཞག་པའི་ཁྱེད་རང་ཚོ་ད་བོད་མི་ཆགས་བསྡད་ཡོད་རེད། ཨེ་ནས་ཕྱིན་ཆད་ང་ཚོ་དངོས་གནས་པའི་གཟི་བརྗིད་ལྡན་པའི་ཐོག་ནས་བོད་ནང་ཅིག་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་ཤར་བའི་ཁ་ཐུག་ལ་ཨེ་ནས་ཁྱེད་རང་ཚོས་སྤོབས་པ་བྱས་ནས་བསྡད་བོད་ཀྱི་ཐུག་ཆོག་པ་ཅིག་ཤེས་སོང་ཨ། བློ་བདེ་པོ་བྱས་སྡོད་ཨ།